ད་ད་ལྟ་ང་ཚོ་ད་རིང་གི་བརྗོད་གཞི་གཉིས་པ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་གི་ང་ཚོའི་བརྗོད་གཞི་གཉིས་པ་དེ་ནི་ད་ལོའི་སྤྱི་ཟླ་7པ་གཅིག་པུའི་ནང་ལ་ཡང་བོད་ནང་ལ་རང་བྱུང་གི་གོད་ཆག་ཆེ་བ་གསུམ་བྱུང་ཡོད་པའི་སྐོར་རྩོམ་ཞིག་བྲིས་པའི་ཐོག་ནས་བོད་ནང་ལ་ཡང་རང་བྱུང་གོད་ཆག་མང་དུ་འགྲོ་བཞིན་པའི་འབྱུང་རྐྱེན་སོགས་ཀྱི་ཐོག་ལ་ཡང་གྲོས་གླེང་ཞུ་ཡ་ཡིན། བྱས་ཙང་ད་རིང་གི་ང་ཚོའི་གྲོས་གླེང་ལས་རིམ་འདིའི་ནང་ལ་ཡང་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་ཛམ་ལྷ་བསྟན་པའི་རྒྱལ་མཚན་ལགས་གདན་འདྲེན་ཞུས་ཡོད། བསྟན་པའི་རྒྱལ་མཚན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། པ་སངས་དབྱངས་སྐྱིད་ལགས། ལགས་བཀྲ་ཤིས་བདེ་ལེགས། ད་དེའི་གོང་དེ་ལ་སྤྱི་ཟླ་8པའི་ཚེས་པ་8ལ་ཡ་བསྟན་པའི་རྒྱལ་མཚན་ལགས་ཀྱིས་རྩོམ་ཅིག་བྲིས་གནང་རྗེས་བོད་ནང་ལ་ཡ་ད་སྤྱི་ཟླ་7པ་གཅིག་པོ་ནང་ལ་ཡ་རང་བྱུང་གོད་ཆག་ཆེ་བ་གསུམ་ཙམ་བྱུང་ཤག་དེའི་ཐོག་ནས་ད་ཁོར་ཡུག་གི་སྲུང་སྐྱོབ་དང་ཞིབ་འཇུག་གནང་མཁན་ཅིག་ངོས་ནས་བློ་འཚབ་ཡོད་པའི་རྣམ་པ་ཅིག་སྟོན་གནང་སོང་། ད་དེ་འདྲ་ཡི་སྐབས་དེ་ལ་ཡང་བསྐྱར་ཡང་ད་རེས་ཁ་སང་ཁ་ཉིན་བླ་བྲང་བསང་ཆུ་དང་ད་ག་ནང་བཞིན་འབའ་རྫོང་དང་རྨ་ལྷོ་སོགས་ཀྱི་ནང་ལ་ཡང་ཆུ་ལོག་བྱུང་བའི་གནས་ཚུལ་དེ་འདྲ་བྱུང་སོང་། ད་བྱས་ཙང་བོད་ནང་ལ་ཡང་འདུག་སེ་རང་བྱུང་ཁོར་ཡུག་གི་གོད་ཆག་དེ་ཚོ་ཤུགས་ཆེ་རུ་འགྲོ་བཞིན་པའི་རྣམ་པ་ཤུགས་ཆེན་པོ་ཅིག་རེད་ཤག་ཁ་སང་ཁ་ཉིན་གྱི་རང་བྱུང་ཁོར་ཡུག་ད་བླ་བྲང་དང་དེ་ཚོའི་ནང་ལ་ཆུ་ལོག་དེ་ཚོ་གསན་ཡོང་དུས། དབྱེ་ཞིབ་ཅིག་ངོས་ནས་ད་རིང་གི་ད་དེ་ཚོ་སྔོན་དཔག་ནང་བཞིན་ཆགས་པ་ཅིག་གཟིགས་ཀྱི་ཡོད་ན་ག་རེ་གཟིགས་ཀྱི་ཡོད། རེད། ད་ལྟའི་སྤྱིར་བཏང་ནས་ཁ་སང་ངས་སྔོན་དུ་རྩོམ་ཡིག་བྲིས་པ་ནང་བཞིན་རེད། བོད་མཐོ་སྒང་ལ་དེ་ཉེ་བའི་ཆར་ལ་ཉེ་བའི་ཕྱི་ཟླ་བདུན་མི་སེམས་ཕྱི་ཟླ་7པའི་ནང་ལོགས་ལ་རང་བྱུང་འབྱུང་བའི་རྐྱེན་གྱིས་གོད་ཆག་མང་པོ་ཞིག་བྱུང་བསྡད་པ་དེ་དེའི་ཐོག་ནས་ངས་རྩོམ་ཡིག་ཞིག་སྤེལ་བ་རེད། དེ་སྤེལ་བ་ནང་བཞིན་གྱི་ད་རེས་ཨ་ནི་ཕྱི་ཟླ་7པ་ཙམ་མ་ཡིན་པ་ད་ཕྱི་ཟླ་8པ་ནང་ལོགས་ལ་ཡང་ད་ལྟ་ཨ་མདོ་བླ་བྲང་ལ་ཆར་ཤུགས་ཆེན་པོ་བྱུང་ཡང་ནི་དབང་གིས་ཨ་ནི་ཆུ་རུད་བྱུང་ཡང་དང་འདམ་རུད་བྱུང་ཡང་དེ་རེད་ཀ་ཡང་གནས་ཚུལ་བྱུང་བསྡད་པ་དེ་ད་མ་འོངས་པ་བོད་ལ་འདི་དང་འདི་ལྟ་བུ་མང་པོ་ཞིག་ཡོང་ཡ་ཡོད་པའི་སྔོན་བརྡ་དེ་གསལ་བོ་ཡིན་པ་དང་དེ་སྔོན་བརྡ་དེ་ཡོད་པ་ནང་བཞིན་གྱི་ད་ལྟ་བྱུང་དང་འབྱུང་བཞིན་པ་དེ་ཉེན་ཁ་ཆེན་པོ་ཡོང་བསྡད་པ་དེ་གསལ་བོ་ཞིག་ཆགས་བསྡད་ཀྱི་འདུག་བསམ་འདུག་ལགས་སོ། བསྟན་པའི་རྒྱལ་མཚན་ལགས་ཀྱིས་ད་ལྟ་སྤྱི་ཟླ་ག་ཚོད་རེད། 7པ་གཅིག་པུའི་ནང་ལ་ཡ་བོད་ཀྱི་ས་ཆའི་ནང་ལོགས་ལ་ཡ་གོད་ཆག་ཆེ་བ་གསུམ་བྱུང་ཤག་གསུངས་པའི་རྩོམ་འདི་ནང་ལ་ཡ་གོད་ཆག་ཆེ་བ་གསུམ་འདི་ས་ཆ་ག་རེ་ག་པར་ན་བྱུང་ཡོད་པའི་སྐོར་ལ་བྲིས་གནང་ཡོད་ན། ལགས། ད་དེ་རེད། ཕྱི་ཟླ་7པའི་ནང་ལོགས་ལ་བོད་ཀྱི་ས་ཆ་མ་འདྲ་བ་གསུམ་ལ་ཨ་ནི་རང་བྱུང་འགྱུར་བའི་གི་རྐྱེན་མ་འདྲ་བ་གསུམ་བྱུང་བསྡད་ཡོད་པ་རེད། དེ་དཔེ་མི་སྲིད་ཀྱི་ད་ང་ཚོ་ཉམས་ཞིབ་པ་ཡི་ཐོག་ནས་བལྟས་པ་ཡིན་ན་དུས་ཚོད་ཐུང་ཐུང་ཞིག་ནང་ལོགས་ལ་བོད་མཐོ་སྒང་གི་ས་ཆ་མ་འདྲ་བ་གསུམ་ལ་འབྱུང་བའི་གོད་ཆག་ཆེན་པོ་མ་འདྲ་བ་གསུམ་བྱུང་བ་དེ་ལ་ནི་དཔེ་མི་སྲིད་ཉེན་ཁ་ཆེན་པོ་ཞིག་འདུག་དེ་འདྲ་ཡིན་ནི་ད། རང་བྱུང་འགྱུར་བའི་རྐྱེན་བྱུང་ས་དང་དེ་དེ་རེད། ད་ལྟ་2016ཕྱི་ཟླ་7པའི་ཚེས་པ་17ལ་མངའ་རིས་རུ་ཐོག་ལ་ཨ་ནི་གངས་རྡིབ་ཆེན་པོ་ཞིག་བྱུང་ནས་བྱུང་བའི་དབང་གིས་བྱུང་བསྡད་པ་དེ་དང་པོ་དེ་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་2016ཟླ་བ་7པའི་ཚེས་པ་9ལ་མཚོ་ལྷོ་ཁུལ་ལ་ཨ་ནི་ཆར་ཤུགས་ཆེ་དྲགས་པའི་དབང་གིས་ཨ་ནི་ཆུ་རུད་བྱུང་ནས་མི་མང་ལ་དཀའ་ངལ་སྤྲད་བསྡད་པ་དེ་རེད། ཨ་ནི་གསུམ་པ་དེ་ད་ལྟ་ཆུ་དམར་ལེབ་དང་རྨ་སྟོད་ལ་ཨ་ནི་ཆར་པ་མ་བབས་པའི་དབང་གིས་ཨ་ནི་ལུང་པ་དེར་ཆར་ཆུ་དཀོན་པའི་དབང་གིས་ཐན་པ་བྱུང་བའི་དེ་ནས་དེ་གི་གནས་ཚུལ་དེ་འདྲའི་མ་འདྲ་བ་གསུམ་བྱུང་དེ་རེད། ད་གནས་ཚུལ་གསུམ་དེ་རེ་རེ་ཞིབ་ཚགས་པོ་ཞིག་ཞུ་བ་ཡིན་ན། ད་ལྟ་མངའ་རིས་རུ་ཐོག་ལ་གངས་རྡིབ་བྱུང་བ་དེ་ལྟ་བུ་ཡིན་ན་ད་ལྟའི་བར་དུ་བྱུང་མ་མྱོང་བའི་ཧ་ལས་ཀྱི་ཚབས་ཆེན་ཞིག་ཏུ་ཉེན་ཁ་ཆེན་པོ་ཞིག་ཡིན་པ་རྒྱ་ནག་གཞུང་གིས་བཤད་ཀྱི་ཡོད་རེད་ལ། རྒྱ་ནག་ཚན་རིག་པ་ཚོས་བཤད་ཀྱི་ཡོད་རེད་ལ། ང་ཚོས་བལྟས་ན་ཡང་ད་ག་རང་ཆགས་བསྡད་ཀྱི་རེད། ད་ལྟ་དེ། མངའ་རིས་རུ་ཐོག་ལ་བྱུང་བའི་གི་གངས་རྡིབ་དེ་ལྟ་བུ་ཡིན་ན། གངས་ཀྱི་ཕོན་ཆེན་འདྲ་བོ་དེ་གངས་ཀྱི་ཕོན་འདྲ་བོ་དེ་ས་ཡ་600ལྷག་ཅིག་དེ་འདྲའི་གི་གངས་ཕོན་ཆེན་པོ་ཞིག་ཧོབ་ཏེ་མར་ལུད་ཡོང་བ་དང་གངས་མར་ལུད་ཡོང་ཡ་དེ་ཡང་གངས་ཕོན་ཆེན་པོ་དེ་ཀི་ལོ་མི་ཊར་8ཐམ་པ་མར་8ཙམ་ཞིག་མར་གངས་ལུད་ཡ་བ་དེ་གངས་མར་ལུད་ཡོང་རྒྱུ་དེ་གི་ཚད་གཞི་འདྲ་བོ་དེ་ཡང་ཀི་ལོ་མི་ཊར་5ལྷག་ཙམ་ཡིན་པ། ཨ་ནི་གངས་ཀྱི་མཐོ་ཚད་འདྲ་བོ་ཡིན་ན་ཧ་ལམ། དེ་འདྲའི་ཚ་མི་ཊར་20དེ་འདྲའི་ལྷག་ཡོད་པ། དེ་ཅི་དེ་ཧ་ལས་ཀྱི་གངས་ཕོན་ཆེན་པོ་ཅིག་ད་ཁོང་ཚོས་ཚོད་དཔག་བྱས་པ་ཡིན་ན། གངས་མར་ལུད་རྒྱུ་ཚད་གཞི་འདྲ་བོ་དེ་བྱས་པ་ཡིན་ན། ཨ་ནི་ཆུ་རགས་ཆེན་པོ་ཞིག་ནང་གི་ཆུ་གང་ཚང་ལུད་ཡོང་བ་ལྟ་བུ་ཞིག་དེ་འདྲའི་གི་ཕོན་ཆེན་པོ་ཞིག་རེད་འདུག་ཟེར་ནས་བཤད་ཀྱི་འདུག་སྐབས་དེ་དུས་ཨ་ནི་བོད་མིའི་མགོ་གི་ཚེ་སྲོག་ཤོར་བ་དང་ཨ་ནི་གཡག་110དང་ལུག་350ཟེར་གི་ཚེ་སྲོག་ཤོར་བའི་དེ་འདྲའི་གི་ཉེན་ཁ་ཆེན་པོ་ཞིག་བྱུང་བསྡད་ཤག་ཨ་ནི་ད་ལྟ་གཉིས་པ་དེ་དེ་རེད། ཨ་ནི་ད་ལྟ་མཚོ་ལྷོ་ཁུལ་ལ། མཚོ་ལྷོ། གཏོང་བ། མཚོ་ལྷོ་ཁུལ་གྱི་ཨ་ནི་མང་རྫོང་དང་བྲག་དཀར་རྫོང་། འབའ་རྫོང་། མདོ་ལ་རྫོང་། དེ་འདྲའི་རྫོང་བཞི་ནང་ལོགས་ལ་ཆུ་རུད་བྱུང་བསྡད་ཡོད་པ་རེད། དེ་བྱུང་བའི་དབང་གིས་ཨ་ནི་མི་མང་པོ་ཞིག་ལ་དཀའ་ངལ་འཕྲད་པ་དང་ཨ་ནི་སེམས་ཅན་མང་པོ་ཞིག་ལ་དཀའ་ངལ་འཕྲད་པ། དེ་མ་ཟད་ད་ལྟ་ཨ་ནི་ཡང་རི་དྭགས་སེམས་ཅན་དེ་འདྲས་ཡང་ཆུ་རུད་མཉམ་དུ་དེད་ཡོང་བ་དེ་འདྲས་ཀྱི་ཡང་ཉེན་ཁ་ཆེན་པོ་ཞིག་བྱུང་བསྡད་ཤག་ལགས་སོ། ཨ་ནི་གསུམ་པ་དེ་ད་ལྟ་ཆུ་དམར་ལེབ་ལ་ཐན་པ་བྱུང་ཡ་དེར་ཆུ་དམར་ལེབ་ལྟ་བུ་ཡིན་ན། བོད་ནང་ལོགས་ལ་ཆུ་བོ་ཆེན་པོ་ཆུ་དམར་ལེབ་དང་རྨ་སྟོད་གཉིས་དེ་བོད་ནང་ལོགས་ལ་རྨ་འབྲི་རྫ་གསུམ་ཆུ་བོ་གི་མགོ་ལྟ་བུ་དེ་ཆགས་ཏེ་དེ་ལ་ཆུ་དེ་འདྲའི་ཐན་པ་ཞིག་ཆར་ཆུ་བཀལ་ནས་ཆུ་འཐུང་རྒྱུ་མེད་པ་དེ་མི་མང་གིས་ཨ་ནི་འདམ་ཆུ་དང་མཚོ་གི་ཆུ་འཐུང་དགོས་དེ་འདྲའི་དཀའ་ངལ་བྱུང་སྟེ་དེ་འདྲའི་གནས་ཚུལ་ཆེན་པོ་གསུམ་བྱུང་སྟེ། ལགས་སོ། ཨ་ནི་བསྟན་པའི་རྒྱལ་མཚན་ལགས་ཀྱིས་ད་ད་ལྟའི་བོད་ནང་གི་ས་ཆ་འདི་གའི་གསུམ་ནང་ལོགས་ལ་ཡ་སྤྱི་ཟླ་བདུན་པ་གཅིག་པུའི་ནང་ལ་ཡ་གོད་ཆག་བྱུང་བའི་སྐོར་དེ་དམིགས་སུ་བཀར་ནས་རྩོམ་བྲིས་གནང་ཡ་དེ་ད་སེམས་འཚབ་ར་ཅིག་ག་རེ་བཏོན་གནང་ཡག་ཆེད་དུ་དམིགས་ཡུལ་ག་རེ་ཐོག་ནས་རྩོམ་འདི་བྲིས་གནང་ཡོད་ན། ལགས་རེད་པ་སངས་ཡག་ད་དེ་དཔེ་མི་སྲིད་དྲི་བ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་འདུག་ངས་སྐབས་དེ་དུས་རྩོམ་ཡིག་བྲིས་ཡ་དེ་ད་ངས་རྒྱ་ནག་གཞུང་རང་ལ་དམིགས་ཡུལ་གཏད་ནས་རྩོམ་བྲིས་བཞག་པ་ཡིན་ཞིང་། གང་ཡིན་ཟེར་ན་རྒྱ་ནག་གི་ཚན་རིག་པ་མང་པོ་ཞིག་ཕྱི་ལོ་དམིགས་བསལ་2015ལ་ཁོར་ཡུག་གི་སྙན་ཐོ་ཆེན་པོ་ཞིག་བཏོན་ཡོད་པ་རེད། རྒྱ་ནག་གི་ཚན་རིག་པ་མང་པོ་ཞིག་མཉམ་རུབ་བྱས་ནས། དེའི་ནང་ལ་ག་རེ་བཤད་ལབ་ན། བོད་མཐོ་སྒང་གི་གངས་རི་ཕོན་ཆེན་པོ་ཞུ་འགྲོ་གི་ཡོད་པ་དང་གཏན་འཇགས་འཁྱགས་རོམ་ཕོན་ཆེན་པོ་ཞུ་འགྲོ་གི་ཡོད་པ་དང་། རྩྭ་ཐང་བྱེ་ཐང་དུ་འགྱུར་འགྲོ་གི་ཡོད་པ་དང་ཆར་པ་མང་རུ་འགྲོ་གི་ཡོད་པ་དང་ཚ་དྲོད་ཆེ་རུ་འགྲོ་གི་ཡོད་པ། དེ་འདྲའི་གི་མ་འདྲ་བ་འགྱུར་བ་ཆེན་པོ་མང་པོ་ཞིག་འགྲོ་གི་འདུག་དེ་འགྲོ་བའི་དབང་གིས་མ་འོངས་པ་བོད་ལ་ཆུ་རུད་རྒྱུག་ཡག་དང་ས་རུད་རྒྱུག་ཡག་དང་། ད་ག་ནང་བཞིན་གྱི་འགྱུར་བའི་རྐྱེན་གཞན་དུ་གཞན་མང་པོ་ཞིག་ཡོང་ས་རེད་དེ་ཟེར་ནས་སྔོན་བརྡ་སྤྲད་བཞག་ཡོད་རེད། སྔོན་བརྡ་སྤྲད་པ་ནང་བཞིན་ཞིག་ཨ་ནི་རྒྱ་ནག་གཞུང་གིས་མི་མང་ལ་གོ་རྟོགས་སྤེལ་གྱི་མེད་པ་དང་། དེ་ནང་བཞིན་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ལའང་ཨ་ནི་གནམ་གཤིས་འགྱུར་ལྡོག་དབང་གིས་ཤུགས་རྐྱེན་དེ་ཚོ་ལ་གདོང་ལེན་བྱེད་ཐབས་ཀྱི་ཐབས་ལམ་གསར་བ་དང་དེ་ཕན་པའི་བྱ་བ་སྒྲུབ་ཀྱི་མེད་པ། དེ་འདྲའི་མང་པོ་ཞིག་ང་ཚོས་མཐོང་བསྡད་ཡོད་པ་དེ་ཚོ་ཕར་རྒྱ་ནག་གཞུང་ལ་ར་སྤྲོད་བྱེད་ཡ་དང་། ཨ་ནི་གཉིས་ནས་རྒྱ་ནག་གཞུང་གིས་མ་འོངས་པ་བོད་མཐོ་སྒང་ལ་ད་འགྱུར་བའི་རྐྱེན་གྱིས་གནམ་གཤིས་འགྱུར་ལྡོག་དབང་གིས་ཉེན་ཁ་འཕྲད་རྒྱུ་དེ་ཚོ་ཚང་མ་ལ་གདོང་ལེན་བྱེད་ཐབས་ཤིག་ཏུ་དེ་ལས་ཐར་ཡ་ཞིག་ཏུ་ཉེན་ཁ་ཆུང་རུ་བཏང་ཡ་དུ་བོད་མི་ཚོའི་ནི་ཁོར་ཡུག་དང་མི་དང་ཁོར་ཡུག་ཚང་མ་ལ་སྲུང་སྐྱོབ་བྱེད་ཡ་དུ་ཕན་ཐོགས་པའི་བྱ་བ་ཞིག་སྒྲུབ་ཐབས་ཆེད་དུ་རྩོམ་ཡིག་དེ་དམིགས་ཡུལ་དེ་འདྲ་ཞིག་ཐོག་ནས་བྲིས་བཞག་པ་ཡིན། ལགས་སོ། བསྟན་པའི་རྒྱལ་མཚན་ལགས། དཔེར་ན་ད་ད་ལྟ་པ་ར་ན་སི་བཞག་པ་དེ་ཚོ་མཚོ་ལྷོ་ཁུལ་ལ་ཡ་ད་ས་རུད་བྱུང་པའི་སྐབས་སུ་རྩ་ཆེ་བའི་རི་དྭགས་ཡིན་མང་པོ་ཅིག་གྲོངས་དེ་འདྲས་བྱུང་སོང་བ། མཚོ་ལྷོ་ཁུལ་གྱི་མང་ཚོགས་ཀྱིས་སྐབས་དེ་དུས་ཀྱི་རང་བྱུང་ཁོར་ཡུག་གནོད་འཚེ་དེ་ཚོ་ད་གཏེར་ཁ་སྔོག་འདོན་བྱས་པའི་རྐྱེན་གྱིས་ཡོང་གི་འདུག་ཟེར་ཡ་གི་ཤུགས་ཆེན་པོ་ཅིག་ཚོར་སྣང་བྱུང་ཡོད་ས་རེད། ད་དེ་ཚོ་བོད་མི་ཚོས་ཀྱིས་བཀག་ཡག་གི་ཐབས་ཤེས་འདི་ལྟར་གནང་གི་ཡོད་ནའི་ལས་གྲུབ་འབྲས་ཐོན་པ་ཅིག་ཡོང་གི་མི་འདུག་ཨ། ད་རང་བྱུང་གི་གོད་ཆག་དེ་ཚོའི་ཐོག་ལ་བོད་མི་སྒེར་སོ་སོའི་ངོས་ནས་ཐབས་ཤེས་འདྲ་པོ་ག་རེ་ག་རེ་བྱེད་ཡ་ཡོད་རེད། རེད། ད་སྤྱིར་བཏང་དེ་རེད། པ་སངས་དབྱངས་སྐྱིད་ལགས། ད་ལྟ་སྤྱིར་བཏང་རང་བཞིན་འགྱུར་བའི་རྐྱེན་དུ་ད་མང་པོ་བྱུང་བསྡད་ཡ་དེ། ད་ལྟ་འཛམ་གླིང་སྤྱི་ཡོངས་ལ་བྱུང་བསྡད་ཡ་གནམ་གཤིས་འགྱུར་ལྡོག་ཆེན་པོ་དེའི་དབང་གིས་བྱུང་བསྡད་ཀྱི་ཡོད་རེད། ཡིན་ན་ཡང་གནམ་གཤིས་འགྱུར་ལྡོག་རྐྱེན་དེ་ལ་དེའི་སྒང་ལ་ནི་བོད་མཐོ་སྒང་ལ་ད་ལྟ་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་ཡ་དང་ཆུ་རགས་ཆེན་པོ་མང་པོ་བརྒྱབ་བསྡད་པ་དེ་ཚོའི་དབང་གིས་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་དང་འགྱུར་བའི་གོད་ཆག་ག་རེ་བྱུང་བ་དེ་དེ་གི་ཉེན་ཁ་དེ་ལྡབ་གཉིས་དང་ལྡབ་གསུམ་མང་རུ་བཏང་ཡོང་གི་ཡོད་རེད། འགྱུར་བའི་ཉེན་ཁ་ཆེ་རུ་བཏང་ཡོང་གི་ཡོད་རེད། དེ་ཚོ་རྒྱ་ནག་གཞུང་གིས་ད་བྱེད་བྱ་བ་ཞིག་རེད། ད་ང་རང་ཚོ་བོད་མི་ཚོས་ད་བཙན་བྱོལ་ནང་ཡོད་ན་ཡོད་པ་ཡིན་ན་ཡང་རེད། བོད་ལ་ཡོད་བསྡད་མཁན་ཚོ་ཡིན་ན་རེད། ང་ཡང་ད་གལ་ཆེན་པོ་ཐོག་ནས་ཞུ་ཡ་ཞིག་ལ། འགྱུར་བའི་རང་རྐྱེན་གནམ་གཤིས་འགྱུར་ལྡོག་གི་ཉེན་ཁ་འདི་ལས་ཐར་ཡ་དང་འགྱུར་བའི་ཉེན་ཁ་འདི་ལས་ཐར་ཡ་ལ་ང་རང་ཚོ་བྱེད་ཐུབ་ཡ་ཅིག་ལ། བོད་ཀྱི་ས་ཁུལ་གང་ས་གང་ཡིན་ལ་ཤིང་ནགས་གང་མང་མང་ཅིག་བཏབ་རོགས་གྱིས་ཞུ་ཡ་དེ་ཡིན། ཨ་ནི་མི་ཚེ་ད་བཙན་བྱོལ་ལ་ཡོད་པའི་གི་དགོན་པ་ཁག་དང་བླ་མ་ཁག་དང་དཔོན་པོ་རྣམ་པ་ཚོ་གིས་བོད་ནང་ལ་ད་སོ་སོ་ཕར་རེ་བ་བརྒྱབ་ནས་ནི་བོད་མི་ཚོ་ལ་རེ་སྐུལ་ཞུས་ནས། བོད་ཀྱི་ས་ཆ་ག་ས་གང་ཡིན་ལ་ཤིང་ནགས་མང་ཙམ་བཏབ་རོགས་གྱིས་ཞུ་ཡ་དེ་རེད། ཨ་ནི་བོད་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ལ་རེ་བ་ཆེན་པོ་ཐོག་ནས་ཞུ་ཡ་ཞིག་ལ། རང་རང་སོ་སོའི་གི་རི་ལུང་ག་ས་གང་ཡིན་ལ། ས་ཆ་དེ་ལ་དཔག་པའི་ཤིང་ནགས་གང་མང་མང་ཅིག་བཏབ་རོགས་གྱིས་ཞུ་ཡ་དེ་ཡིན། ཤིང་ནགས་བཏབ་པ་ཡིན་ན། འགྱུར་བའི་ཉེན་ཁ་དེ་ཉུང་རུ་བཏང་ཡ་ལ་ཧ་ལས་ཀྱི་ཕན་ཐོགས་ཆེན་པོ་ཡོང་གི་རེད། ནི་རྒྱ་ནག་གཞུང་གིས་ད་དེ་མ་ཉེས་ཁ་གཡོག་དེ་འདྲ་གལ་བྱེད་ས་རག་གི་མ་རེད། དེ་བྱས་ན་རྒྱ་ནག་གཞུང་གིས་ཤིང་ནགས་བཏབ་ཀྱི་ཡོད་རེད། རྒྱ་ནག་གཞུང་གིས་ཤིང་ནགས་བཏབ་ཡ་དེ་ལ་ང་ཚོའི་བོད་མི་ཚོ་གིས་མཉམ་རུབ་ཐོག་ནས་ཤིང་ནགས་མང་རུ་བཏབ་ཡ་དང་། ཤིང་ནགས་བཏབ་པ་དེ་སྲུང་སྐྱོབ་བྱེད་ཡ་དེ་འདྲའི་ཐོག་ནས་ཤུགས་རྒྱབ་ཐུབ་ན། ཨ་ནི་མ་འོངས་པའི་ང་ཚོའི་གནམ་གཤིས་འགྱུར་ལྡོག་གི་དབང་གིས་ཉེན་ཁ་དང་འགྱུར་བའི་རང་བྱུང་ཉེན་ཁ་ཚང་མ་ལས་ཐར་ཡག་གི་དཔེ་མི་སྲིད་ཕན་ཐོགས་ཆེན་པོ་རེད། ད་ལྟ་མཚོ་ལྷོ་དང་ཨ་ནི་བླ་བྲང་ཚང་མ་ལ་ཆུ་རུད་མང་པོ་བརྒྱུད་ནས་དེའི་ཉེན་ཁ་ཆེ་རུ་འགྲོ་ཡ་དེ་ག་རེ་ལབ་ན། ས་ཆ་མང་པོ་ཞིག་ལ་ཤིང་ནགས་མེད་པ་དང་། ཨ་ནི་ཐལ་ལ་ཐལ་རྐྱང་ཡིན་པ་དེ་ཚོའི་དབང་གིས་ནི་ཆར་ཆུ་མེད། ད་བོད་ནང་ཆར་ཆུ་མང་རུ་མང་རུ་འགྲོ་གི་ཡོད་རེད། ཆར་ཆུ་མང་རུ་མང་རུ་སོང་བ་ཡིན་ན་ཨ་ནི་རང་བཞིན་གྱི་ཆར་པ་དེ་ཚོ་གི་ཤིང་ནགས་མེད་ཡིན་ཙང་ཐལ་ལ་དེ་ཚོ་ཁྱེར་ཡོང་དུས་ཨ་ནི་ད་ལྟ་འདམ་རུད་བརྒྱུད་དེ་དེ་ཚོ་སྐྱོན་མང་ཆེ་བ་དེ་ས་ཆ་དེ་ལ་ཤིང་ནགས་མེད་པའི་དབང་གིས་བྱུང་བསྡད་ཀྱི་ཡོད་རེད། ལགས་སོ། བསྟན་པའི་རྒྱལ་མཚན་ལགས། ཨ་ནི་ད་ད་ལོའི་འཛམ་གླིང་གནམ་གཤིས་སྐོར་གྱི་ཚོགས་ཆེན་ཧྥ་རན་སི་ལ་འཚོགས་པའི་སྐབས་སུ་རྣམ་པ་ཚོས་ཀྱིས་རྒྱལ་སྤྱིའི་ཐོག་ལ་བོད་ཀྱི་ཁོར་ཡུག་ལ་དོ་སྣང་གནང་རོགས་འབོད་སྐུལ་ཡང་མང་པོ་ཅིག་ཞུས་གནང་སོང་། དེ་ཚོའི་ཐོག་ནས་ཡང་རྒྱལ་སྤྱིའི་ཐོག་ནས་བོད་ཀྱི་ཁོར་ཡུག་དེ་གལ་ཆེན་པོ་འཛམ་བུ་གླིང་ལ་གལ་ཆེན་པོ་ཡོང་ཡིན་པ་དེ་ལ་དོ་སྣང་དང་ངོས་འཛིན་ཙམ་ག་ཚད་བྱུང་གནང་སོང་། ད་རེས་ད་སྐར་མ་གཅིག་ལས་མི་འདུག་ཐུང་ཐུང་ཅིག་ ལགས་རེད། ད་དངོས་གནས་དྲང་གནས་བཤད་ན་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ་དེ་ད་རྒྱ་ནག་གཞུང་གིས་ཁོ་རང་ཚོ་གིས་བཤད་དགོས་ཡ་ཞིག་ཆགས་བསྡད་ཀྱི་དེ་རྒྱ་ནག་གཞུང་གིས་དེ་བྱེད་ཀྱི་ཡོད་མ་རེད། དེ་འདི་ད་ང་རང་ཚོས་ད་འདི་བཙན་བྱོལ་ཡོད་པའི་བོད་མི་ཚོས་ཀྱིས་ང་ཚོས་གང་ཅི་ཐུབ་ཀྱི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཁོར་ཡུག་གི་ཚོགས་ཆེན་ཁག་ལ་བཅར་ནས་བོད་མཐོ་སྒང་དེ་གལ་ཆེན་པོ་ཡིན་པ། འཛམ་གླིང་ནང་གི་ས་མཐོ་ཤོས་དང་ཨ་ནི་གངས་རི་མང་ཤོས་དང་ཆུ་བོ་ཚང་མའི་མགོ་ཡིན་པ་དང་། བོད་མཐོ་སྒང་ལ་སྐྱོན་བྱུང་ན་ཨ་ནི་འཛམ་གླིང་སྤྱི་ཡོངས་ལ་དཀའ་ངལ་འཕྲད་ཀྱི་ཡོད་པ་དེ་ང་ཚོས་ཀྱིས་གསལ་བསྒྲགས་བྱས་ནས་བཤད་ནས་གང་རྩོམ་ཡིག་སྤེལ་ཡ་ཡིན་ན་རེད། གཏམ་བཤད་བྱེད་ཡ་ཡིན་ན་རེད། བརྩམས་ཆོས་བརྒྱུད་ལམ་ཁག་བཤད་ཡ་ཡིན་ན་དེ་མང་པོ་བྱས་ནས། མང་པོ་ཞིག་ངོས་ལེན་བྱེད་བསྡད་ཀྱི་འདུག་མང་པོ་ཞིག་ཁས་ལེན་བྱེད་བསྡད་ཀྱི་འདུག་རྒྱ་ནག་གི་ཚན་རིག་པ་དེ་འདྲ་ཁ་ཤས་ཤིག་གིས་ང་ཚོ་ཐུག་ཡ་བྱེད་ཁོང་ཚོ་ཡིན་ན་ཡང་ད་ག་རང་རེད་ཟེར་ནས་བཤད་ཀྱི་འདུག་དེ་བྱེད་དུས་སྤྱིར་བཏང་འཛམ་གླིང་སྤྱི་ཡོངས་ཀྱི་དེ་སྐོར་ལ་ཧ་གོ་བསྡད་པ་ཤེས་གསལ་བོ་རེད་ཤག་ཡིན་ན་ཡང་ད་ང་ཚོའི་བསམ་པ་ནང་བཞིན་ཁོང་ཚོས་ཀྱི་ཤུགས་དེ་རྒྱག་གི་ཡོད་མ་རེད། རྒྱ་ནག་གཞུང་གི་ཤུགས་རྐྱེན་ཡོང་ནས། ཡིན་ན་ཡང་ད་དེ་གོ་རྟོགས་ཆེ་རུ་ཆེ་རུ་དང་ཨ་ནི་ཤུགས་རྐྱེན་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་གསལ་བོ་རེད་ཤག་ལགས་སོ། ཐུགས་རྗེ་ཆེ། ད་རིང་ད་དུས་ཚོད་ད་ག་རྫོགས་སོང་། ཨ་ནི་ང་ཚོས་གོང་ལ་བཅར་འདྲི་ཞུ་ས་དེ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་ཛམ་ལྷ་བསྟན་པའི་རྒྱལ་མཚན་རེད། ཐུགས་རྗེ་གནང་། བསྟན་པའི་རྒྱལ་མཚན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ཡ་བྱང་ཨ་མི་རི་ཀའི་ནང་གི་མཛད་འཕྲིན་ཁག་གི་སྐོར་དང་། ད་ག་ནང་བཞིན་བོད་མི་ན་གཞོན་ཚོས་བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་དགོས་པའི་སྐོར་ལ་ཡ་དམིགས་བསལ་གྱི་བཅར་འདྲི་ཞུ་ཡ་ཡིན། ལས་རིམ་རྗེས་མ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་གནང་།